ལན་གཅིག་གསན་རོགས་གནང་། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་བསྟན་འཛིན་རྡོ་རྗེ་ཡིན། ཉེ་ཆར་རེས་གཟའ་པ་སངས་ཉིན་མི་མང་གི་མངོན་འདོད་བྱས་རྗེས། བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་བཀའ་ཤག་དང་ཆེས་མཐོའི་ཁྲིམས་ཞིབ་ཁང་། ད་ག་ནང་བཞིན་ཚོགས་དྲུང་ལས་ཁུངས་དང་དབུས་འོས་བསྡུ་ལས་ཁང་། འདི་ག་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་བཅས་ལ་ཡ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་རྣམ་པ་ཚོ་ལས་གནས་བསྐྱར་གསོ་གནང་པ་འདི་ལ་ཡ་ངོས་ལེན་རྩ་བ་ནས་མེད་ཟེར་བྱས། ཨ་ནི་ཞུ་གཏུག་དང་སྙན་ཞུ་ཕུལ་མཁན་གྱི་བོད་མི་ཁག་ཅིག་ཏུ་དངོས་སུ་ཕེབས་ཡོད་རེད། ལྟས་ངན་ལབ་དགོས་རེད། ཁ་ལོ་ད་ལྟས་ངན་རང་རེད་བ། འདི་གསུམ་གྱི་དོན་དག་ལ་ང་ཚོ་ད་གྲོས་ཚོགས་ཚོགས་ཐུབ་ཀྱི་མི་འདུག་ཨ་ནི་གྲོས་ཚོགས་ཚོགས་མ་ཐུབ་དུས་བཀའ་བློན་བསྐོ་ཐུབ་ཀྱི་མི་འདུག་ཨ་ནི་སྤྱི་འཐུས་ཚོགས་གཙོ་བསྐོ་མ་ཐུབ། ཚོགས་གཞོན་བསྐོ་མ་ཐུབ། ད་འདི་གསུམ་ཐུགས་རྗེ་བཀའ་དྲིན་རེད་ད། ད་འདི་ཚོ་ག་ཅིག་པར་རྒྱག་བཞག་ཡོད་དེ་གང་ཅི་སྐད་ཤོག་གི། ཨོ་དེ་འགོ་ཁྲིད་ལ་པར་རྒྱག་བཞག་ཡོད་ད། ད་Respect Democracy, Resign Now ལ། ཨོ་དེ་འདྲ་པར་རྒྱག་བཞག་ཡོད་ད། རྩ་བའི་རྡ་རམ་ས་ལ་ལ་ཡང་དངོས་སུ་ཕེབས་མཁན་གྱི་ད་ལྟ་ལས་འགུལ་བ་ཚོ་ལ་ཡང་ང་ཚོ་བཅར་འདྲི་ཞུ་ཡས་ཀྱི་ཐབས་ཤེས་ཞུས་པ་ཡིན་ཏེ། ཁོ་རང་རྣམ་པ་ཚོ་ད་ལྟ་བཅར་འདྲི་ཞལ་བཞེས་གནང་མ་སོང་། ད་དེའི་ཐོག་ལ་ཅིག་འགན་བཞེས་བསྡད་མཁན་དེ་ད་ལྟ་ཁེ་ན་ཌ་ནང་ལོགས་ལ་ཡོད་པ་ཐུབ་བསྟན་ནོར་བཟང་ལགས་ཆགས་བསྡད་ཀྱི་འདུག་ཐོག་མ་དེ་ལ་ད་རེས་རྣམ་པ་ཚོ་གི་ཞུ་གཏུག་གི་ད་ལྟ་དགོས་འདུན་འདི་གཞི་རྩ་ག་རེ་ལ་བཞག་ནས་བཏོན་གནང་གི་ཡོད་རེད། གཞི་རྩ་ཁོ་རང་ཚོ་ཡར་ཕེབས་ཡ་དེ་ཁྲིམས་སྒྲིག་གི་རྒྱབ་རྟེན་གང་ཡང་མེད་པ་སོང་ཙང་། འདི་འདྲ་ཅིག་གི་ཐོག་ནས་ཁྲིམས་མེད་ལུགས་མེད་མ་གནང་རོགས་གྱིས། ཁྱེད་རང་ཚོ་དབུ་ལ་བཞུགས་མཁན་ཚོས་ཀྱིས་ཨ་ནི་འགན་བཞེས་རོགས་གནང་། སྤྱི་འཐུས་གྲོས་ཚོགས་ནས་ཨ་ནི་གྲོས་ཆོད་གཏན་འབེབས་བྱས་པ་གཞིར་བཟུང་གིས་འདི་ལ་ཡང་གུས་བརྩི་ཞུས་རྗེས་རང་འཇགས་མར་བཞུགས་རོགས་གནང་ཞུ་གི་ཡོད། གཞུང་གི་ལས་དོན་གྱི་ཐོག་ལ་ཡ་རང་གི་མི་དགའ་བ་དེ་ཨ་ནི་གཞུང་གི་ལས་དོན་ཐོག་ལ་སྤྲད་སྤྲད་བཏང་ནས་དེའི་ནང་ནས་ཅིག་བྱས་ཡོང་ཡག་གི་བསམ་ཚུལ། ད་དེ་བྱས་དེ་ད་ང་ཚོས་དམངས་གཙོའི་པའི་ཤིང་སྡོང་གསར་པ་དེའི་པའི་རྒྱུད་པ་ལ་ཡ་འབུ་འདྲ་བོ་རྒྱག་ན་ད་དེ་ཚོའི་ཐོག་ནས་རྒྱག་གི་རེད་བསམ་གྱི་འདུག་ད་དེ་བྱས་དེ་ཚང་མ་ལོག་མི་མང་གིས་ཕྱིན་པ་ཅིག་བྱས་ནས་གཞུང་ལ་ངོ་རྒོལ་བྱེད་དགོས་ཡོད་ནའི་རེད། སྤྱི་འཐུས་ལྷན་ཁང་ལ་ངོ་རྒོལ་བྱེད་དགོས་ཡོད་ནའི་རེད། ལས་བྱེད་བྱེ་བྲག་པ་ཅིག་ལ་ངོ་རྒོལ་བྱེད་དགོས་ཡོད་ནའི་རེད། ག་ཚོད་ཀྱིས་རང་གི་བསམ་ཚུལ་ཡག་ཉེས་ཐོན་དང་མ་ཐོན་ག་འདྲས་བྱུང་ན་དེ་བྱས་དེ་གང་ག་ལོ་བཤད་ཡག་དང་དེ་བྱེད་ཡག་གི་དབང་ཚད་ཡོངས་སུ་རྫོགས་པ་ཡོད་རེད་དེ། དེ་དང་མཉམ་དུ་ལ་ཡ་ལས་འགན་ཅིག་ཡོད་རེད། རི་སི་པོན་སི་བི་ལི་ཊི་ཅིག་ཡོད་རེད། དེ་ག་རེ་རེད་ཟེར་ན། བཅའ་ཁྲིམས་ལ་ཡ་གུས་བཀུར་བརྩི་སྲུང་བྱེད་ཡག་དང་། ངོ་རྒོལ་བྱས་པ་ཡིན་ནའི་འདྲ། རྒྱབ་སྐྱོར་བྱས་པ་ཡིན་ནའི་འདྲ། བཅའ་ཁྲིམས་ཀྱི་ཕི་རེམ་ཝརཀ་ནང་ལོགས་ལ་ཡ་བྱེད་ཡག་ཅིག་དང་། གལ་སྲིད་བཅའ་ཁྲིམས་ཀྱིས་འགྲིག་གི་མི་འདུག་ན། བཅའ་ཁྲིམས་དེ་ལ་ཡ་ཨ་མེན་ཌི་མེན་ཊི་བྱེད་ཡག་བསྐྱར་བཅོས་བྱེད་ཡག་གི་ལམ་ཁ་བཅའ་ཁྲིམས་ཁོ་རང་ནང་ལ་བསྟན་ཡོད་རེད། ལམ་ཁ་དེ་ནང་ལ་ཡོང་བྱས་འདི་འགྲིག་གི་མི་འདུག་འདི་ལ་ཡ་འདི་འདྲས་བསྐྱར་བཅོས་བྱེད་དགོས་འདུག་ལབ་པ་ཡིན་ན། ད་བོད་ཀྱི་ཡུལ་མི་སུ་ར་ཕྱིན་ནས་འདི་བྱས་གང་ག་ལབ་ཡག་གི་ཐོབ་ཐང་ཆ་ཚང་ཡོད་རེད་ད། ནོར་བཟང་ལགས། ཐོག་མར་ངས་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ཁྲིམས་དཔོན་རྣམ་པ་ཚོས་ཀྱི་དྲུང་སྐུ་མདུན་ལ་ཡ་ད་ལྟ་སྲིད་སྐྱོང་གསར་རྙིང་གི་རྩིས་ཁྲ་རྩིས་ལེན་འདི་གནང་པ་རེད། དེའི་ཐོག་ལ་སྐུ་མདུན་དྲ་ཐོག་ནས་དབུ་བཞུགས་གནང་ཡོད་རེད། དེའི་ཐོག་ལ་ངོས་ལེན་ངོས་བཞེས་གནང་གི་ཡོད་ན། ཕལ་ཆེར་ད་ལྟའི་སྤྱི་འཐུས་གྲོས་ཚོགས་ཀྱི་ཐག་གཅོད་ག་རེ་བྱུང་སོང་ནས་ངས་འདི་ལ་ཡ་གུས་བརྩི་ཞུ་དགོས་རེད་དྲན་གྱི་འདུག་ར། ཨ་ནི། སྐྱབས་མགོན་རིན་པོ་ཆེ་མང་པོ་ཞིག་འདི་གསུང་གི་འདུག་སྐྱབས་མགོན་རིན་པོ་ཆེ་དྲ་ཐོག་ལ་ཕེབས་རེད། ད་འདི་ཁྱོད་ཀྱིས་ངོས་ལེན་མ་བྱས་པ་དཔེ་མ་སྲིད་ཚབས་ཆེན་རེད་ཟེར་ལབ་ཀྱི་འདུག་སྐྱབས་མགོན་རིན་པོ་ཆེ་ཐུགས་ཁག་ག་རེ་ཡོད་རེད། སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་ཨ་ནི་ང་ཨེ་འདྲའི་མཛད་སྒོ་ཞིག་འདི་བྱེད་ཀྱི་ཡོད། འདི་ལ་ཡ་ཕེབས་རོགས་ཅིག་ཞུས་རེད་རོ། ཕེབས་རོགས་ཅིག་ཞུས་ནས་སྐྱབས་མགོན་རིན་པོ་ཆེ་གིས་ཕེབས་ཀྱི་མེད་ག་འདྲ་གསུངས་རེད། ད་དྲ་ཐོག་ལ་ཕེབས་ཡོད་དབང་དུ་བཏང་ན་ལབ་ཡོད། ད་ངས་དྲ་ཐོག་ལ་ཁག་ཅིག་གིས་དྲ་ཐོག་ལ་ཕེབས་ཡོད་མ་རེད་ཟེར་གྱི་འདུག་ད་ཕེབས་ཡོད་ན་རེད་མེད་ན་རེད། ད་འདི་ཕེབས་ཡོད་པའི་དབང་དུ་བཏང་ཞུ་བ། ཨ་ནི་གལ་སྲིད་ཕེབས་ཡོད་དབང་དུ་བཏང་ནས་ངས་སྐྱབས་མགོན་རིན་པོ་ཆེ་འདི་བར་དུ་ལ་མ་ཁྲིད་ན་དྲན་གྱི་འདུག་ར། སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་ང་ཚོ་མི་མང་ཚང་མ་ལ་བཀའ་སློབ་གནང་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་གནང་བཞག་རྒྱུ་གི་དམངས་གཙོ་ཞིག་འདུག་བ། དམངས་གཙོ་དེ་སྲུང་སྐྱོབ་བྱེད་ཀྱི་ཡིན། སྐྱབས་མགོན་རིན་པོ་ཆེ་གིས་གསུངས་ཡོད་རེད། ང་ཡོད་པ་ཡིན་ནའི་ང་མེད་པ་ནང་བཞིན་བྱས་ནས་ལས་ཀ་བྱེད་ཤོག་ཨ། དེ་དོན་དག་ག་རེ་རེད། སྐྱབས་མགོན་རིན་པོ་ཆེ་ཡོད་པའི་རྒྱུ་མཚན་གྱིས་ཁྲིམས་སྒྲིག་གཞི་ལ་ཡ་འཕོ་འགྱུར་མ་བཏང་གསུང་གི་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཡོད་ནའི་རེད་མེད་ནའི་རེད། ཁྲིམས་སྒྲིག་གཞི་ལ་ཡ་གུས་བརྩི་ཞུ་རོགས་བྱེད། ཁྱེད་རང་ཚོ་གི་དཔོན་པོ་དེ་ལ་ཡ་ཁྱེད་རང་ཚོ་མི་མང་གིས་བདག་པོ་རྒྱབ་རོགས་བྱེད། ཨ་ནི་འགྲིག་གི་འདུག་ན་འགྲིག་གི་འདུག་འགྲིག་གི་མི་འདུག་ན་སྐྱོན་བརྗོད་བྱེད་རོགས་བྱེད། འགྲིག་གི་འདུག་ན་རྒྱབ་སྐྱོར་བྱེད། འོ་འདུག་སྐྱབས་མགོན་རིན་པོ་ཆེ་བཀའ་ནན་པོ་ཕེབས་ཡོད་རེད། འདི་ང་ཚོ་ཚང་མས་མཁྱེན་གྱི་ཡོད་རེད། ད་ལྟ་དངོས་སུ་འདུག་སེ་བལྟས་པའི་སྐབས་ལ་ཡ། རྒྱལ་བ་རིན་པོ་ཆེའི་ཐུགས་ཀྱི་དགོངས་གཞི་ག་ཞིག་ཡིན་ག་རེ་ཡིན་པ་དེ་གསལ་པོ་བྱས་ནས་ཤེས་ནས་དེ་ཐོག་ལ་ཡ། ཏག་ཏག་འགྲོ་ཡག་དེ་མི་ཚང་མ་ལོ་གྲ་སྒྲིག་ར་མེད་པ་དེ་འདྲ་མང་པོ་ཅིག་མཐོང་ཡོང་དུས་སྐབས་ལ་ད་དེ་ཞེ་དྲག་གི་གཏིང་ནས་སེམས་ཕམ་ཡག་དང་ད་ཨ་འོ་ད་གས་ཞབས་ཕྱི་འགྲོ་ཨ་ཡོང་བསམ་ནས་ཡིད་ཐང་ཆད་ཡག་གི་གནས་ཚུལ་དེ་ཡོང་གི། རྒྱལ་བ་རིན་པོ་ཆེའི་དགོངས་གཞི་ག་རེ་ཡིན་པ་དེ་མ་ཤེས་པ་ཡིན་ན་ཁག་ཡོད་མ་རེད་པ། ད་རྒྱལ་བ་རིན་པོ་ཆེའི་དགོངས་གཞི་ག་རེ་ཡིན་པ་དེ་ཤེས་པ་ཡིན་ནའི་རང་གི་འདོད་པ་དང་མ་མཐུན་པ་ཡིན་ན། རྒྱལ་བ་རིན་པོ་ཆེའི་དགོངས་གཞི་དེ་འདྲ་ཡོད་མ་རེད་ཟེར་ནས་འགྲེལ་བརྗོད་རྒྱབ་ས་རག་གི་འདུག་གས། སྐྱབས་མགོན་རིན་པོ་ཆེས་དངོས་སུ་ཅིག་བཀའ་གནང་པ་ཡིན་ནའི། དེ་ལ་ཡ་ཨ་ནི་དྲང་དོན་ངེས་དོན་དང་འབྲེལ་ནས་འགྲེལ་བཤད་རྒྱབ་ས་རག་གི་འདུག་གས། ཨ་ནི་དེ་འགྲེལ་བཤད་རྒྱབ་ས་རག་གི་མེད་ན་རྒྱལ་བ་རིན་པོ་ཆེ་ཐུགས་ཁག་ཡོད་མ་རེད། དེ་འདྲ་ཅིག་མ་གསུངས་པ་ཐབས་མེད་པ་ཆགས་པ་རེད་ཟེར་ནས། དེ་བར་དུ་བཤད་ཡག་གི་བློ་ཁོག་ཡོད་མཁན་གྱི་མི་དེ་འདྲས་ མང་པོ་སླེབས་ཡོང་གི་འདུག་བ་ན། དེ་འདྲ་བྱེད་དུས་ཨ་ནི་སྐྱབས་མགོན་རིན་པོ་ཆེའི་དབུ་ཁྲིད་འོག་ལ་ཡ། གནས་ཚུལ་ག་འདྲ་ཞིག་བྱུང་པ་ཡིན་ནའི་བློ་རྩེ་གཅིག་ཏུ་བསྒྲིལ་ནས་ལྷ་ཐག་ཐག་བྱས་ནས་འགྲོ་མཁན་དེ་ང་ཚོ་དེ་ཆབ་སྲིད་ཀྱི་དབང་སྒྱུར་ལ་ཐེ་གཏོགས་ཡོད་པའི་མི་ནང་ལ་ཇི་ཙམ་གྱི་ཉུང་རུ་ཕྱིན་པ། དེ་ཙམ་གྱིས་ཨ་ནི་བོད་མིའི་བོད་ཀྱི་མ་འོངས་པའི་གནས་སྟངས་དེ་ཞེ་དྲག་གི་སྐྱོ་རུ་ཕྱིན་པ་ཅིག་རེད་བསམ་གྱི་འདུག།